གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་4པའི་ཚེས་པ་26དང་། ཕྱི་ལོ་2020ལོའི་ཕྱི་ཟླ་6པའི་ཚེས་པ་16རེས་གཟའ་ལྷག་པ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་རྒྱུའི་ལེ་ཚན་ནང་། ཕྱི་ལོ་1958ལོའི་ཟླ་བ་6པའི་ཚེས་པ་16ཉིན། མདོ་ཁམས་ལི་ཐང་གི་ཕུལ་བྱུང་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་འགན་འཁུར་སྣེ་ཁྲིད་འོག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཡོད་པ་དང་། ད་ལྟའི་ཆར། འཛམ་བུ་གླིང་གི་རྒྱལ་ཁབ་མང་པོར་མདོ་ཁམས་ཆུ་སྒང་དབུས་སྤྱི་ཁྱབ་རྒྱུན་ལས་ཁང་དེའི་ཁྱབ་ཁོངས་སུ། ས་གནས་ཡན་ལག་ཁག་50མ་ཟིན་ཙམ་གྱིས་བོད་ཀྱི་རྩ་དོན་བདེན་པའི་འཐབ་རྩོད་ལ་འབད་འབུངས་མཉམ་ཞུགས་གནང་བཞིན་ཡོད་པ་རེད། དེ་རིང་གི་ཉིན་མོ་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པ་མདོ་ཁམས་ཆུ་སྒང་སྤྱི་ཁྱབ་ཡིག་ཚང་གཙོ་བོར་བྱས་པའི་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་རྒྱ་ནད་ཏོག་དབྱིབས་ཅན་གྱི་གནོད་འཚེ་ལ་མ་འཛེམས་པར། ཚོགས་པ་དང་ཚོགས་པའི་དམིགས་ཡུལ་གཉིས་ཀ་རྒྱུན་འཛིན་བྱས་ནས་མི་ལོ་62ཧྲིལ་པོ་འཁོར་བར་རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་རེད། དུས་ཆེན་རྗེས་དྲན་གྱི་ཚུལ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསུང་འཕྲིན་ཕེབས་པ། འདིར་ཆ་ཚང་བ་ངོ་སྤྲོད་སྒྲོག་སྦྱང་ཞུ་རྒྱུ་དང་། མདོ་ཁམས་སྤྱི་ཁྱབ་ཡིག་ཚང་གི་དུས་དྲན་བསྒྲགས་གཏམ་ཡང་མདོར་བསྡུས་པ་ཙམ་ཞིག་རིམ་པས་ངོ་སྤྲོད་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་62ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ་མི་ལོ་62ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་འདིར་ཕེབས་པའི་བཀུར་འོས་སྤྱི་འཐུས་རྣམ་པས་གཙོས་པའི་སྐུ་མགྲོན་རྣམ་པ་དང་། ཆུ་སྒང་དབུས་སའི་རྒྱུན་ལས་རྣམ་པ། མི་མང་བཅས་ཚང་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་འདིར་དུས་དྲན་སྲུང་བརྩི་ཞུ་བཞིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་བཞིན་ཕྱི་ལོ་1958ཟླ་བ་6པའི་ཚེས་16ཉིན་བོད་ལྷོ་ཁ་ལྕགས་ཚ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་རྒྱལ་རྒྱ་དམར་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་མ་གྲོས་བསམ་པ་གཅིག་མཐུན་གྱིས་བཙུགས་པ་ཞིག་ཡིན་ལ། དཔའ་རྒོད་ཚོས་དགྲ་བོ་རྒྱ་དམར་བཙན་རྒྱལ་རིང་ལུགས་པ་ཚོར་དཔའ་ངར་ཞུམ་མེད་ཀྱིས་ཕར་རྒོལ་འཐབ་འཛིང་ལན་མང་བྱས་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས་སྐུའི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་རྗེས་སུའང་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོའི་ཆེད་རྒྱ་དམག་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་བྱས་ཡོད་པ་བཅས་ནི་བོད་ཀྱི་བྱུང་རབས་ལོ་རྒྱུས་ཀྱི་དེབ་ཐེར་ནས་ནམ་ཡང་བསུབ་ཐབས་མེད་པ་ཞིག་ཏུ་གྱུར་ཡོད། དེར་བརྟེན་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་སྙིང་སྟོབས་ཅན་གྱི་དཔའ་བོ་ཚོའི་བྱས་རྗེས་ལ་ཡི་རངས་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་ཚོར་གུས་འདུད་ཞུ་རྒྱུ་ཡིན། ང་ཚོས་རང་ཡུལ་བོད་ཆོས་ལྡན་གྱི་ཞིང་ཁམས་རྒྱ་ནག་དམར་གཞུང་གིས་བཙན་འཕྲོག་བྱས་ནས་མི་ལོ་61ལྷག་སོང་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། གཞིས་བཞུགས་རྒྱ་ཆེའི་མི་མང་གི་ལར་ཞེན་དང་སྙིང་སྟོབས་གཡོ་བ་མེད་པའི་ཐོག་མང་གཙོའི་ངོ་བོ་ཆ་ལག་ཚང་བའི་བོད་མིའི་སྒྲིག་འཛུགས་འདི་བཞིན་སྲ་བརྟན་དུ་གནས་ཐུབ་པ་བྱུང་ཡོད་པ་མ་ཟད། འཛམ་གླིང་སྐྱེ་འགྲོ་ཀུན་ལ་སྨན་པའི་ཞི་བདེ་དང་བཟང་སྤྱོད། བྱམས་བརྩེ་བཅས་ཀྱི་འབྱུང་གནས་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་། མི་ཉམས་རྒྱུན་འཛིན་ཐོག་བོད་མི་རིགས་ཀྱི་ངོ་བོ་མ་བརླག་པར་རང་དབང་འཐབ་རྩོད་མུ་མཐུད་རྒྱུན་གནས་བྱས་དང་བྱེད་བཞིན་པ་ནི་འཛམ་གླིང་ཡུལ་གྲུ་གང་སར་ བཙན་བྱོལ་བ་དུ་མ་ཡོད་པའི་ཁྲོད་ནས་ཀུན་གྱིས་བསྔགས་པའི་ཡུལ་དུ་གྱུར་ཡོད། དེ་བཞིན་རྒྱལ་སྤྱིའི་གཞུང་དང་དབུ་ཁྲིད། གནད་ཡོད་མི་སྣ། སྤྱི་སྒེར་བཅས་ནས་བོད་མིའི་རང་དབང་ལྡན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། སླད་མར་ཡང་བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་དང་སྦྲགས། འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་གནས་ཡུལ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བསམ་ཤེས་ཐོག་བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་རྣམས་ལག་ལེན་གྱི་ཐོག་ནས་མིག་དཔེར་འོས་པ་ཞིག་གནང་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། སྤྱིར་བཙན་བྱོལ་སྤྱི་ཚོགས་ནང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་མང་པོ་ཡོད་པ་རྣམས་ཀྱི་ངོ་བོ་དང་རྣམ་པ་མི་འདྲ་བ་ཡོད་ན་ཡང་། ཚང་མའི་དགོས་འདུན་གཅིག་ཡིན་པའི་ཐོག་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ནུས་པ་མཉམ་སྤུངས་དང་སྤྱི་ཚོགས་ཀྱི་བདེན་དོན་ལ་སྨན་པའི་ཞབས་འདེགས་སྔར་ལྷག་གནང་དགོས་པའི་སྐུལ་ལྕག་ཞུ་བ་དང་སྦྲགས། སྐབས་སུ་བབ་པ་ཆུ་སྒང་གི་སྒྲིག་འཛུགས་འདི་བཞིན་སྤྱི་ཚོགས་བདེན་དོན་གྱི་ཚོགས་པ་ཞིག་ཏུ་དེབ་སྐྱེལ་གནང་བ་ནས་བཟུང་། ད་བར་སྤྱི་ཚོགས་ལ་སྨན་པའི་ཞབས་འདེགས་རབ་དང་རིམ་པ་གནང་དང་གནང་མུས་ཐོག་སྔ་ལོ་ཕྱི་ལོ་2019ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཞབས་རིམ་སྨིན་སྒྲུབ་གནང་བ་བཅས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། སླད་མར་ཡང་སྒྲིག་འཛུགས་འདི་བཞིན་སྲ་བརྟན་ཚགས་ཚུད་ཐོག་སྤྱི་སྨན་ཞབས་འདེགས་སྔར་ལྷག་གནང་ཐུབ་པའི་རེ་སྨོན་ཞུ་རྒྱུ་ཡིན། དེང་སྐབས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱིས་རྐྱེན་པས་མི་མང་འབུམ་བཞི་ལྷག་གི་ཚེ་སྲོག་འཕྲོག་ཡོད་པ་སོགས། འཛམ་གླིང་ནང་བྱུང་མ་མྱོང་བའི་སྐྱེ་འགྲོ་ཀུན་ལ་བརྡབ་གསིག་ཚབས་ཆེན་བཏང་བའི་གནས་སྟངས་འོག་གཞིས་བྱེས་བོད་མི་ཡོངས་ནས་གདོང་ལེན་མཐར་ཕྱིན་གནང་ཡོད་ལ། ནད་ཡམས་འདི་གནོད་འཚེ་ཕོག་ཡུལ་ལ་རྒྱལ་མཚམས་དང་རིགས་རུས། དབུལ་ཕྱུག་ཕོ་མོ་སོགས་ཀྱི་དབྱེ་བ་མེད་པར་གནོད་འཚེ་ཕོག་གི་ཡོད་སྟབས། བོད་ཕྱི་ནང་གང་སར་བཞུགས་པའི་བོད་མི་ཡོད་དོ་ཅོག་གིས་ལྷོད་གཡེང་སྤུ་ཙམ་མ་ཤོར་བར་ཡིད་གཟབ་གནང་དགོས་པ་ཞུ་རྒྱུ་དང་། ད་ཐེངས་ཀྱི་ནད་ཡམས་འདི་དང་འབྲེལ་བའི་བྱ་སྤྱོད་ཀྱི་ཐོག་ནས་རྒྱ་ནག་དམར་གཞུང་གི་སྲིད་བྱུས་གཡོ་ཁྲམ་ཅན་གྱི་གདོང་རིས་ངོ་མ་དེ་འཛམ་གླིང་མི་མང་གི་མིག་མདུན་དུ་མངོན་ཏེ། རྒྱ་ནག་དམར་གཞུང་ལ་མི་དགའ་བའི་རྣམ་འགྱུར་མང་དག་ཅིག་སྟོན་བཞིན་ཡོད་པར་སོང་། ང་ཚོའི་ངོས་ནས་ཀྱང་བོད་དོན་བདེན་མཐའ་གསལ་བའི་འབད་བརྩོན་སྔར་ལྷག་བྱེད་དགོས་པ་ཡིན་སྟབས། ཕྱི་དོན་འགྲུབ་པར་ནང་བཀྲ་ཤིས་དགོས་ཞེས་པ་ལྟར། རྩ་དོན་ལ་གནོད་པའི་འཆལ་གཏམ་དང་བྱ་སྤྱོད་སྤེལ་རིགས་ཀྱི་རྗེས་སུ་གཡམ་རྒྱུག་མི་བྱེད་པར་ཡིད་གཟབ་བྱེད་དགོས་པ་གོ་སྐབས་འདི་བརྒྱུད་ནས་ནན་བརྗོད་ཞུ་རྒྱུ་ཡིན། ཕྱི་ལོ་2020ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་དང་། བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པའི་བཀའ་དྲིན་ཆེ་བ་ཞིག་མེད་སྟབས། བཀའ་དྲིན་གསོ་བའི་མཆོད་པའི་མཆོག་ནི་བཀའ་བཞིན་སྒྲུབ་པ་ཡིན་དགོས་པས། མགོན་པོ་མཆོག་གི་ཐུགས་བསྐྱེད་མཛད་མཆོག་བཞི་ཡིས་མཚོན། བཀའ་དགོངས་རྣམས་སྒྲུབ་དགོས་པ་དོན་གྱི་གནད་དམ་པ་ཡིན་པས། ཚང་མས་རང་དོན་རང་གཅེས་གནང་རྒྱུའི་སྐུལ་འདེབས་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་མཛད་མཆོག་བཞི་ཡིས་མཚོན་ཐུགས་བསྐྱེད་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020ལོའི་ཕྱི་ཟླ་6པའི་ཚེས་16ལ། དམིགས་བསལ། དེ་རིང་གི་དུས་དྲན་འདི་དང་འབྲེལ་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་དྲན་སྐུལ་ཞུ་འདོད་པ་ནི། ང་ཚོ་བོད་མི་རིགས་ཀྱི་དགྲ་བོ་རྒྱ་དམར་སྲིད་གཞུང་འདི་ཡིན་ལ། བོད་མི་འབུམ་ཕྲག་མང་པོ་དུས་མིན་རྐྱེན་ལམ་བཏང་ནས་བོད་རྒྱལ་ཁབ་ཆེན་པོའི་ས་ཁོངས་ཡོངས་བཙན་འཕྲོག་བྱས་ཡོད། བོད་ཀྱི་རྩ་ཆེའི་དགོན་སྡེ་སྟོང་ཕྲག་མང་པོ་རྩ་གཏོར་དང་རིག་དངོས་ཁོར་ཡུག་གཏོར་བཅོམ་ཚད་མེད་བྱས་ཤིང་། ད་བར་བོད་མི་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོས་ནས་བོད་མི་རིགས་ཅེས་པའི་ཐ་སྙད་དེ་ཡང་འཛམ་གླིང་ས་སྒང་འདི་ནས་ནག་བསུབ་བཟོ་རྒྱུའི་གཡོ་ཇུས་འོག་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ཉེས་མེད་བཙོན་འཇུག་དང་རྡུང་རྡེག་མནར་གཅོད་སྣ་ཚོགས་འོག་མིག་ཆུ་དང་ཟུངས་ཁྲག་གི་འབབ་རྒྱུན་མ་ཆད་པར་དུས་རབས་ཤིག་གི་རྫོགས་ཚིག་བཀོད་ཟིན་ཡོད་པ་ང་ཚོས་ངེས་པར་དུ་ཤེས་དགོས། ད་ལྟའི་ཆར་ཡང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཆེས་འཇིགས་སུ་རུང་བའི་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་འཛམ་གླིང་གོ་ལ་ཧྲིལ་པོར་འཕྲད་བཞིན་པའི་ཛ་དྲག་གི་དཀའ་ངལ་འདིའི་འབྱུང་རྐྱེན་གཙོ་བོ། རྒྱ་གཞུང་གི་ལྐོག་གཡོ་ངན་ཇུས་འོག་ནད་ཡམས་འདི་འཛམ་གླིང་རྒྱ་ཁྱབ་ཏུ་སྤེལ་བཞག་པ་ཞིག་ཡིན་སྐོར་ཚན་རིག་མཁས་ཅན་དང་སྨན་པ་གྲགས་ཅན་སོགས་ཀྱིས་ཐེར་འདོན་བྱེད་བཞིན་ཡོད་པར་བརྟེན། འཛམ་གླིང་གི་རྒྱལ་ཁབ་དང་ཚོགས་སྒེར་ཡོངས་ཀྱིས་རྒྱ་གཞུང་གི་ངོ་གདོང་ངོ་མ་དེ་མཐོང་བཞིན་ཡོད་པ་མ་ཟད། རྒྱལ་སྤྱི་རང་བཞིན་གྱིས་རྒྱ་ནག་གཞུང་ལ་འཁོན་ལན་སློག་བཞིན་ཡོད་པའི་དུས་སྐབས་འདི་དང་སྟབས་བསྟུན་ནས། ང་ཚོ་གཞུང་སྒེར་གཉིས་ངོས་ནས་རྙེད་དཀའ་བའི་བོད་དོན་འཐབ་རྩོད་ཀྱི་གོ་སྐབས་འདི་ཆུད་ཟོས་སུ་མ་སོང་བར། ཐབས་བརྒྱ་ཇུས་སྟོང་གིས་བོད་དོན་འཐབ་རྩོད་ཀྱི་གོ་སྐབས་དམ་འཛིན་དགོས་པ་གསལ་འདེབས་བྱེད་རྒྱུ་དང་། དེ་ཡང་འདས་ཟིན་པའི་འཛམ་གླིང་གི་ལོ་རྒྱུས་ལ་ཁ་ཕྱོགས་ནས། འགྱེལ་ས་ནས་ལངས་ཐུབ་དགོས་པའི་རྩ་དོན་གཙོར་བཟུང་གིས་འཐབ་རྩོད་ཀྱི་ལངས་ཕྱོགས་མ་ནོར་བར་འཛིན་དགོས་པ་ཡང་གལ་གནད་དུ་མཐོང་། རྒྱ་ནག་དམར་པོའི་སྲིད་གཞུང་གིས་ལོ་རེ་བཞིན་དྲང་བདེན་མེད་པའི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་འུ་ཐུག་ཐབས་ཟད་ཀྱི་ངོ་རྒོལ་རྒྱུན་མ་ཆད་པ་སྤེལ་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱལ་སྤྱི་རང་བཞིན་གྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་སོགས་མེད་པ་ཙམ་དུ་མ་ཟད། རྒྱ་གཞུང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་སོ་སོའི་ནང་ཆོས་དད་རང་དབང་དང་རིག་གཞུང་། སྐད་ཡིག་ ཁོར་ཡུག་བཅས་སྲུང་སྐྱོབ་བྱེད་ཆོག་པའི་ཆ་རྐྱེན་གསལ་པོ་འཁོད་ཡོད་ན་ཡང་། བོད་མི་རིགས་ལ་དེ་དག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་གཏན་ནས་མེད་པ་མ་ཟད། གནད་དོན་དེའི་རིགས་ལ་དོ་ཁུར་དང་བདག་དབང་སྲུང་སྐྱོབ་བྱེད་མཁན་ཡོད་ཚད་ཚེ་སྲོག་གི་ཉེས་ཆད་གཅོད་བཞིན་ཡོད། དཔེར་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་ཉེས་མེད་བོད་མི་མང་པོ་ཞིག་གང་བྱུང་འཇུ་བཟུང་དང་བཙོན་འཇུག་མནར་གཅོད་འོག་གར་སོང་ཆ་མེད་དང་ཁྲིམས་ཆད་སྣ་ཚོགས་གཅོད་བཞིན་ཡོད་པས་མཚོན། མདོར་ན། བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་མི་རིགས་རྩ་མེད་བཟོ་རྒྱུའི་གཡོ་ཇུས་སྣ་ཚོགས་འཐེན་བཞིན་པ་འཕྲལ་དུ་མཚམས་འཇོག་བྱ་དགོས། རྒྱ་གཞུང་གིས་བོད་ཀྱི་སྣོད་བཅུད་གཉིས་ད་བར་རྩ་གཏོར་བཏང་དང་གཏོང་མུས་སུ་ཡོད་པ་མ་ཟད། གཡོ་ཧམ་ཆེན་པོས་འཛམ་གླིང་མི་མང་མགོ་སྐོར་དང་བསླུ་གཏམ་སྣ་ཚོགས་འོག་དུས་ཚོད་སྐྱེལ་ཐབས་དང་། ལྷག་པར་བོད་ཀྱི་བྱུང་རབས་ལོ་རྒྱུས་འཁྱོག་བཤད་དང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་བབ་ལོག་འགྲེལ་རྫུན་བསྒྲགས་སོགས་བྱེད་བཞིན་ཡོད་ན་ཡང་། ནམ་རིང་སྒྲུང་ཐུང་གིས་ཆོད་ཐབས་མེད་པ་དང་། ཉི་ཤེལ་སྦར་མོས་འཁེལ་ཐབས་མེད་པ་ཡིན་དུས། རྒྱལ་སྤྱིའི་ཐོག་བོད་རྒྱའི་དཀའ་རྙོག་གི་དངོས་ཡོད་གནས་སྟངས་ཉིན་རེ་བཞིན་གསལ་པོ་ཆགས་བཞིན་ཡོད་པ་དང་། དངོས་བྱུང་ལོ་རྒྱུས་གཞིར་བཟུང་གིས་བོད་དོན་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་བཞིན་ཡོད་ཅིང་། རྒྱ་གཞུང་གི་བཙན་འཛུལ་འོག་བོད་མི་རིགས་སྤྱིའི་ཀུན་སྤྱོད་ལ་དབང་བསྒྱུར་དང་བཀག་སྡོམ་བྱེད་ཐུབ་རུང་། ནང་བསམ་བློའི་འདུ་ཤེས་སམ་རང་དབང་ལ་དུས་ནམ་ཡང་ཚད་འཛིན་བྱེད་མི་ཐུབ་པར་བརྟེན། ཇི་སྲིད་བོད་རང་དབང་རང་བཙན་གྱི་བདེན་མཐའ་མ་གསལ་བ་དེ་སྲིད་དུ། མི་རབས་རྒྱུན་མཐུད་ཀྱིས་བོད་མི་རིགས་ཀྱི་བདག་དབང་འཐབ་རྩོད་བྱེད་རྒྱུའི་ཆོད་སེམས་འདི་ལ་འགྱུར་བ་མེད་ཅེས་ནན་བརྗོད་བྱ་རྒྱུ་ཡིན། མཐའ་དོན། གནས་ཡུལ་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་སྦྲགས། ༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐར་ནོར་བུ། མི་རྗེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གསུམ་གྱིས་གཙོས་རྒྱལ་གཅེས་དཔའ་རྒོད་ཚོའི་རླབས་ཆེན་གྱི་དམིགས་འདུན་ཟབ་མོ་དང་། མགོ་ནག་བོད་མི་ཡོངས་ཀྱི་མངོན་འདོད་བོད་རང་དབང་རང་བཙན་གྱི་བདེན་མཐའ་གསེར་གྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། བོད་གཞིས་བྱེས་ལྷན་འཛོམས་ཀྱི་རྫོགས་ལྡན་གསར་པའི་དགའ་སྟོན་ལ་གང་མགྱོགས་རོལ་རྒྱུ་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕྱི་ལོ་2020ལོའི་ཟླ་བ་6པའི་ཚེས་16ལ། བོད་ལྗོངས་བདེན་པའི་རང་བཙན་རྩ་དོན་ལག་ལེན་དང་པོ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར། བསྟན་པ་སྲུང་བའི་གཞི་རྩར། རྒྱལ་བའི་གསེར་ཁྲི་བཞེངས་ཡོད། རང་བཙན་སྒྲུབ་པའི་དམིགས་ཡུལ། དྲག་པོའི་དམག་སྒར་བཙུགས་ཡོད། འདྲེ་མོ་རང་གི་མེ་ཏོག་དེ་ཚུར་བླངས་ནས། བཟང་པོ་ཡིད་འོང་ཚོགས་པ་བཙུགས་ཡོད། དཔའ་བོའི་དཔུང་གི་དབུ་ཁྲིད་དེ་ཨ་འབྲུག་མགོན་པོ་བཀྲ་ཤིས། དཔའ་བོའི་དཔུང་གྲ་བསྒྲིགས་ནས་དགྲ་བོ་གདོང་ལེན་བྱས་ཡོད། དཔའ་ཆས་ལུས་ལ་སྤྲས་ནས་དཔའ་རྟགས་རྒྱལ་དར་བཙུགས་ཡོད། དཔའ་རྟགས་རྒྱལ་དར་རལ་གྲི་གྲི་གུ་ཐང་ལ་བཙུགས་ཡོད། འདྲེ་མོ་རང་གི་མེ་ཏོག་དེ་ཚུར་བླངས་ནས། བཟང་པོ་ཡིད་འོང་ཚོགས་པ་བཙུགས་ཡོད། མི་ཚེ་རིང་པོའི་དར་ཐག་བོད་ལྗོངས་ཡོངས་ལ་འཐེན་ཡོད། ཡོངས་རྫོགས་ཆོལ་གསུམ་སྤུན་ཟླ། ཐུགས་བཞེད་ནན་ཏན་མཛོད་དང་། ཇི་སྲིད་འཚོ་བའི་བར་ལ། བརྗེད་ཐབས་བློས་ཐབས་ག་ཡོད། ཁྱེད་ནི་བཀྲ་ཤིས་མདའ་དར། བཀྲ་ལ་ཤིས་པར་ཤོག་ཅིག་ང་ནི་ཚེ་རིང་བུམ་པ། ཚེ་ལ་རིང་བར་ཤོག་ཅིག་འདྲེ་མོ་རང་གི་མེ་ཏོག་དེ་ཚུར་བླངས་ནས། བཟང་པོ་ཡིད་འོང་ཚོགས་པ་བཙུགས་ཡོད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།